ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དང་པོ་ལ། ཨ་ནི་ད་ལན་དེ་ཞུས་ཏེ་ང་ཚོ་བ་གའི་བཀའ་འཁྲོལ་ཞུ་ཡས་ཀྱི་བྲིས་ཕུལ་ཡས་དེ་ལ་བཅར་བ་ཡིན། དང་པོ་འདི་རེད། ད་རྣམ་པ་ཚོས་མཁྱེན་གསལ་རེད། ཁམས་ཆོས་ཨང་22དེ་དང་འབྲེལ་བའི་ཐོག་ནས། བརྒྱུད་རིམ་འདི་ད་རྣམ་པ་ཚོ་ག་རེ་ཡོད་པ་འདི་རྣམ་པ་ཚོ་མཁྱེན་གསལ་རེད་བ། ཨ་ནི། བར་བརྒལ་བཀའ་འཁྲོལ་འདི་ད་ང་ཚོ་སྤྱི་དམངས་གཏུག་བཤེར་དོན་ཚན་76པའི་ནང་གསེས་གསུམ་པ་འདི་གཞིར་བཟུང་རེད་བ། ཨ་ནི་ང་ཚོ་འདི་བར་བརྒལ་བཀའ་འཁྲོལ་ཞུ་ཡས་འདི་ཆགས་ཀྱི་ཡོད་རེད། བར་བརྒལ་བཀའ་འཁྲོལ་འདི། ཨ་ནི་ང་ཚོ་ད་ལྟ་བར་དུ་རིམ་པ། ད་ལན་འདི་རིམ་པ་བཞི་པ་འདྲ་པོ་ཆགས་ཀྱི་ཡོད་རེད། ང་ཚོ་ཚར་གཉིས་གསུམ་ཞུས་ཚར་རེད། ཚར་དང་པོ་འདི། ད་ལྟ་དེ་འོས་བསྡུ་གི་དངོས་གཞི་འོས་བསྡུ་གསལ་བསྒྲགས་མ་བྱས་གོང་ལ་ཡ་ད་ང་ཚོ་བར་བརྒལ་བཀའ་འཁྲོལ་ཚར་གཉིས་ཞུས་བྱས་འདི། ཕྱིར་འཐེན་གནང་དགོས་ཡས་ཀྱི་ཆེད་དུ་བར་བརྒལ་བཀའ་འཁྲོལ་ཅིག་ད་ལྟ་ཨེགས་པར་ཊི་ང་ཚོ་ཨིན་ཇང་ཤུན་འདི་སློང་བ་རེད་བ། འདི་རྣམ་པ་ཚོས་མཁྱེན་གསལ་རེད། ཁ་སང་ང་ཚོ་ཞུས་ཚར་རེད། འདིའི་ཆེད་ལ་ཡང་བསྐྱར་ང་ཚོ་གི་ཚར་གསུམ་པ་འདི་ལ་ད་འདི་གི་གནང་མ་དགོས་ཡས་ཀྱི་གནད་དོན་ཨ་ནི་76ནང་76གི་ནང་གསེས་གསུམ་པ་འདི་གི་ད་ཆ་རྐྱེན་འོག་ལ་ཞུ་སྦྱོར་བ་ལ་ཚང་མིན་གྱི་གནས་སྟངས་ག་རེ་ཡོད་མེད་སྤྲད་མ་དགོས་ཡས་ཀྱི་གནད་དོན་ཐོག་ལ་ང་ཚོ་སྙན་ཞུ་ཞིག་ཕུལ་ཡོད་རེད། འདི་ད་ལྟའི་ཆ་ལ་ཡིག་ལན་གང་ཡང་མ་བྱུང་བ་སོང་ཙང་ད་རིང་འདི་ད་གལ་ཆེ་བ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། གཙོ་ཆེ་བ་དེ་ད་རྣམ་པ་ཚང་མས་མཁྱེན་གསལ་བཞིན་དུ་ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལོགས་ནས་གཙོ་ཆེ་བ་ད་ལྟ་དངོས་གཞི་གི་འོས་བསྡུ་དེའི་ནང་ལོགས་ལ་ཁམས་ཆོས་ཨང་22དེ་གནས་བསྡད་ཡོད་རེད་བ། ཨ་ནི་སང་ཉིན་ཚེས་21ལ་ད་ལྟ་གནས་ཚུལ་ཤེས་རྟོགས་བྱུང་བ་ཡིན་པས་ན། ཨ་ནི་བར་བརྒལ་གྱི་ཚོགས་གཙོ་དམ་འབུལ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གཙོ་སྐྱོང་གནང་གི་ཡོད་རེད་བ། འདིའི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ལྟ་ཁམས་ཆོས་འགྲོ་བཞིན་པ་ཞིག་གི་གནད་དོན་ཐོག་ལ་ད་བར་བརྒལ་གྱི་བཀའ་འཁྲོལ་ཞུ་དགོས་ཡ་ནང་དོན་འདི། དགོས་དོན་འདི་ད་གཙོ་བོ་ག་རེ་ཞུས་པ་ཡིན་ན། སྤྱི་དམངས་ཁྲིམས་ཡིག་དོན་ཚན་80གི་ནང་གསེས་ལ་ད་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཡིག་འདིའི་འོག་ནས་ཆ་རྐྱེན་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ཞིབ་འཇུག་ཚོགས་ཆུང་བཙུགས་ཡས་ཀྱི་ཆ་རྐྱེན་ཅིག་ཡོད་རེད། ད་ད་ལྟ་གནད་དོན་འདི་ང་ཚོའི་མང་ཚོགས་ཀྱི་ད་ལྟ་འོས་བསྡུ་གི་ལས་རིམ་འདི་ནང་ལོགས་ལ་དྲང་པོ་བྱུང་དང་བྱུང་མེད་མེད་ཀྱི་གནད་དོན་མང་པོ་ཅིག་ལྷག་བསྡད་ཡོད་རེད་བ། དེའི་གནད་དོན་འདི་ཨ་ནི་ཅིག་གསལ་ཐག་མ་བྱུང་གི་བར་དུ་ཨ་ནི་ལས་རིམ་ཚང་མ་འགྲོ་ཅིག་འདུག་འགྲོ་བ་ཡིན་ན། འདི་གི་ད་ལྟའི་འདེམས་ཐོན་བྱུང་བའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་མང་ཚོགས་ཀྱི་ལེ་ཇི་ཊི་མེ་སི་དེ་ག་འདྲས་ཆགས་ཀྱི་རེད། འདི་གི་གནད་དོན་ཞིག་ལྷག་གི་ཡོད་རེད་བ། འདི་གི་གནས་སྟངས་ཐོག་ནས་ད་ང་ཚོ་གཙོ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན། ད་ལྟ་བདམས་ཐོན་བྱུང་བའི་སྤྱི་འཐུས་འདི་གའི་ཚང་མ་ལོ་མང་ཚོགས་ཀྱི་ཨ་ནི་ཅིག་ཁྲིམས་མཐུན་གྱི་ངོས་འཛིན་ཡོང་ཐབས་བྱུང་བའི་གི་ཆེད་དུ། ད་ལྟ་དེ་ཁྲིམས་མཐུན་གྱི་ཆ་རྐྱེན་ག་རེ་ཡོད་པ་འདི་གའི་ཚང་མ་ལོ་ང་ཚོ་བེད་སྤྱོད་གཏང་དགོས་ཡ་འདི་གལ་ཆེན་པོ་སོང་ཙང་། ད་ནི་ང་ཚོའི་གི་བར་བརྒལ་བཀའ་འཁྲོལ་དེའི་ནང་ལོགས་ལ་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་80པའི་ནང་གསེས་དེའི་ནང་ལོགས་ལ་ང་རང་ཚོ་ད་རྩ་བའི་ཞུ་སྦྱོར་བའི་གི་ད་ང་ཚོ་ལི་གལ་ཀའུན་སིལ་རེད་བ། ལི་གལ་ཀའུན་སིལ་གྱི་ངོས་ཐོག་ནས་ས་གནས་ས་ཐོག་ལ་འགྲོ་བྱས་གནད་དོན་མང་པོ་ཞིག་རྟོག་ཞིབ་བྱས་ཡོད་རེད། ཡང་རིགས་གཅིག་ང་ཚོའི་གི་ཁྱབ་ཁོངས་དང་ང་ཚོའི་གི་ནུས་པའི་གི་མ་ལྕོགས་པ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། ད་གཙོ་ཆེ་བ་དེ་གནད་དོན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཅིག་གསལ་པོ་དང་དྲང་པོ་ཨ་ནི་ཕྱོགས་ཚང་མ་རེད་བ་གི་གནས་ཚུལ་སླེབས་དགོས་ཡ་འདི་གལ་ཆེན་པོ་ཡིན་པ་སོང་ཙང་། ད་རིང་བར་བརྒལ་བཀའ་ཁྱབ་འདིའི་བརྒྱུད་ནས་རེད་བ། ཨ་ནི་གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་སྤྱི་དམངས་གཏུག་བཤེར་གྱི་དོན་ཚན་80པ་དེ་ལག་བསྟར་གནང་ཐུབ་པ་ཡིན་ན། ཨ་ནི་ད་ལྟའི་སྤྱི་ཡོངས་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྷག་པར་དུ་ད་ལྟ་འབྲེལ་བ་ཆགས་པ་འདི་དངོས་གཞི་འོས་བསྡུ་དེ་དང་འབྲེལ་བའི་ཐོག་ནས་ནང་དོན་མང་པོ་ཅིག་གསལ་པོ་ཡོང་ཡ་དང་། མང་ཚོགས་ཀྱི་དེ་ལ་ཡ་རྒྱབ་སྐྱོར་སླེབས་ཐུབ་ཡ་གི་ཅིག་གོ་སྐབས་ཅིག་ཡོད་དེ་དུས་སྐབས་སུ་འདི་གའི་ཚང་མ་ལོ་ང་ཚོའི་མང་ཚོགས་ཀྱི་ཆ་ལག་ཚང་བ་ཁྲིམས་ཀྱི་ཆ་རྐྱེན་ག་རེ་ཡོད་པ་འདི་གའི་ཚང་མ་ལོ་དྲང་བདེན་གྱི་ཆེད་དུ་རེད་བ། ཨ་ནི་ལག་བསྟར་ཡོང་ཐུབ་ཡས་ཀྱི་འབད་བརྩོན་རང་ཆེད་དུ་ད་ང་ཚོས་འདི་བར་བརྒལ་བཀའ་འཁྲོལ་དེ་ཞུ་གི་ཡོད་ལགས། ད་ལྟ་རིན་ཆེན་དབང་རྒྱལ་ལགས་ཀྱིས་འདི་གསུངས་སོང་། ད་རིང་འདི་ཐེངས་མ་བཞི་པ་ཆགས་ཀྱི་ཡོད་ཅེས་གསུངས་སོང་ལ། ལགས་ལགས། ད་ལྟ་བར་དུ་ཐེངས་མ་གསུམ་ངོས་བཞེས་མ་གནང་ཡས་ཀྱི་རྒྱུ་མཚན་འདི་ཁོ་རང་རྣམ་པ་ཚོས་ག་རེ་གནང་སོང་། ཁྲིམས་ཞིབ་པ་ཁོ་རང་རྣམ་པ་ཚོས། རྩ་བའི་ད་ལྟ་འདི་གནད་དོན་རིགས་གཅིག་ད་ལྟ་ཁམས་ཆོས་ཨང་22དང་འབྲེལ་བ་ཡོད་དུས་ནང་དོན་རིགས་གཅིག་ད་ལྟ་ང་ཚོ་དེ་ཞུ་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་ཁམས་ཆོས་དེ་འགྲོ་བཞིན་པའི་གནས་སྟངས་ཅིག་རེད་བ། འདི་གའི་དང་པོ་ནས་བཞི་པ་བར་དུ་བརྒྱུད་རིམ་ག་རེ་བྱུང་བ་འདི་ཏན་ཏན་ཁམས་ཆོས་དངོས་སུ་ང་ཚོ་འགོ་བཙུགས་ཡོང་དུས་སྐབས་སུ་རིམ་པས་མར་ཐོན་ཡོང་གི་རེད། ལགས་སོ། ཁམས་ཆོས་ཀྱི་ གསང་བ་རྣམ་པ་གི་དམ་འབུལ་དེ་རྣམ་པ་ཚོས་ད་ཏོག་ཙམ་དེ་ཕྱིར་འགྱངས་བྱེད་ན་གསུང་གི་ཡོད་ན། ང་ཚོས་ཀྱི་ད་ལྟ་ཞུ་སྙན་འདིའི་ནང་ལོགས་ལ། ད་འདི་ང་ཚོས་ཀྱི་ཕྱིར་འགྱངས་བྱེད་དང་མ་བྱེད་གང་ཡང་ཞུ་གི་ཡོད་མ་རེད། ང་ཚོས་ག་རེ་ཞུ་གི་ཡོད་ཟེར་བས་ན། སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་80གི་ནང་ལོགས་ལ། ཨ་ནི་ད་ལན་གྱི་གནད་དོན་འདི་དྲང་བདེན་ཡོང་ཡས་ཀྱི་ཆེད་དུ་ལམ་ཁ་ཅིག་ཡོད་གི་ལམ་ཁ་ཅིག་མཐོང་གི་ཡོད་རེད། ལམ་ཁ་འདི་ལག་བསྟར་གནང་ཐུབ་ཡས་ཀྱི་བརྒྱུད་ལམ་ཅིག་མཐོང་གི་ཡོད་དུས། འདི་བརྒྱུད་ལམ་འདི་ལག་བསྟར་བྱས་ཏེ་ད་ང་ཚོའི་འགན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་ང་ཚོས་ཀྱི་ད་ལྟ་དེ་གཙོ་དོན་བྱས་ཅིག་ཞུ་གི་ཡོད་རེད། ལམ་ཁ་ག་རེ་གཟིགས་ཡོད་ན། ལམ་ཁ་འདི་ད་ལྟ་ཚོགས་ཆུང་བཙུགས་ཡ་དེ་རེད་བ། དོན་ཚན་སྤྱི་དམངས་ཁྲིམས་ཡིག་དོན་ཚན་80་གི་ནང་གསེས་ནང་ལོགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་བྱེ་བྲག་པ་ཅིག་ཐོག་ལ་ཡ་ཨ་ནི་ཞིབ་འཇུག་ཚོགས་ཆུང་བཙུགས་བྱས་འདི་གི་དངོས་ཡོད་ཀྱི་གནས་ཚུལ་ལ་རྟོག་ཞིབ་བྱེད་ཡ་གི་གནས་སྟངས་ཅིག་ཡོད་དེ་རེད་བ། འདིའི་སྐོར་ལ་རེད། ཨ་ནི་ཁམས་ཕྱོགས་22་ཀྱི་ཉན་ཞིབ་དེ་ག་དུས་ཆགས་ཀྱི་ཡོད་ན་ད་ལྟ། འདི་ང་ཚོས་ཞུ་ཚོད་ཐིག་མ་རེད། འདི་གའི་ཚང་མ་ལོ་བཀོད་སྒྲིག་གནང་མཁན་ཆེས་མཐོའི་ཁྲིམས་ཞིབ་ཁང་གནང་གི་ཡོད་རེད་བ། ལགས། ཁ་སང་ནས་ད་ལྟ་འཐུས་ཚབ་ད་ལྟ་བློ་བཟང་ཚེ་རིང་ལགས་ཁོ་རང་ཚོ་ཞུ་བ་རེད། ཁོ་རང་ རེད་རེད་རེད། ཨ་ལས། ལགས། ལགས། རྣམ་པ་ཚོ་ས་གནས་ལ་ཕེབས་རྗེས་གྲུབ་དོན་འདྲ་ཅིག་དེ་ཞུ་བདེ་བོ་ཡིན་ན་དེ་གསུང་རོགས་གནང་ག་ལེ། རྩ་བའི་དེ་འདྲ་རེད་ད། ང་རང་ཚོ་ད་སྤྱི་ཡོངས་ནས་རེད་བ། བལ་ཡུལ་གྱི་གནས་སྟངས་དེ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ལན་འོས་བསྡུའི་ནང་ལོགས་གནས་སྟངས་ག་རེ་བྱུང་ཡོད་མེད། དངོས་གཞི་དང་སྔོན་འགྲོ་རེད་བ། སྔོན་འགྲོ་དང་དངོས་གཞི་གི་ནང་ལོགས་གནས་སྟངས་ག་རེ་ག་རེ་ལྷག་ཡོད་མེད་ཚང་མ་གསར་འགོད་པ་རྣམ་པ་ཚང་མས་ད་ལྟ་ཕལ་ཆེར་གློག་བརྙན་ལ་གསལ་ལྷང་ངེར་ཤར་གྱི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། འདི་གི་གནས་སྟངས་གཅིག་གི་ཐོག་ནས་ད་ང་ཚོ་ད་ལྟ་བོད་པའི་ཁྲིམས་ལུགས་རིག་པ་གི་ལས་ཁུངས་ལ་ཡང་ད་བལ་ཡུལ་ཆོས་འབྱོར་གྱི་སྐུ་ཚབ་རིགས་གཅིག་ཕེབས་བྱས་ཁམས་ཕྱོགས་ཀྱི་གནས་སྟངས་འདི་གའི་ཞུ་གཏུག་བྱེད་དགོས་ཡོད་པ་དང་། དེ་འདྲའི་གནས་སྟངས་ཐོག་བྱས་ང་ཚོ་གི་ཁམས་ཕྱོགས་འདི་ཨ་ནི་གཅིག་རྩ་བའི་སྤྱི་ཡོངས་ཀྱི་ང་ཚོ་བོད་པའི་དམངས་གཙོ་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ང་ཚོས་ངོས་འདི་དང་ལེན་བྱས་བྱས་ད་ཁམས་ཕྱོགས་འདི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གཏུགས་པ་རེད་བ། གཏུགས་ནས་ད་ངོས་བཞེས་གནང་བྱས་འདི་གི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོས་ཀྱི་རིམ་པ་མང་པོ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འདིའི་ནང་ལོགས་གནད་འགག་ཆེ་ཤོས་གཅིག་དེ་ས་གནས་ས་ཐོག་གི་གནས་ཚུལ་ཅིག་ཡོད་རེད་བ། ད་ལྟ་ང་ཚོ་དབུས་ནས་གསལ་བསྒྲགས་མང་པོ་ཅིག་གནང་ཡོད་རེད། ཨ་ནི་ས་གནས་ས་ཐོག་ལ་ང་ཚོ་འགྲོ་བྱས་རྟོག་ཞིབ་བྱེད་ཡོང་དུས་སྐབས་སུ་འདི་གི་སྒང་ལ་གཅིག་བར་བརྒལ་གྱི་རེད་བ། སྟོང་ཆ་མང་པོ་ཅིག་མཐོང་ཡོད་དུས་ད་རིང་ང་ཚོ་དངོས་སུ་དེ་བཅར་བྱས་ཡང་བསྐྱར་བར་བརྒལ་བཀའ་འཁྲོལ་ཞུ་དགོས་ཡ་གི་གནད་འགག་དེ་འདུག་སེ་ཆགས་ཀྱི་ཡོད་རེད། བར་བརྒལ་གཅིག་དེ་ད་ལྟ་དངོས་གནས་བཤད་ན་ད་ལྟ་ཁྲིམས་གཏུག་བྱས་ཏེ་དབུས་ཀྱིས་ས་གནས་ལ་འོས་བསྡུ་གི་གོ་སྐབས་ཆོག་མཆན་གནང་མི་འདུག་སྤྲད་མི་འདུག་ལབ་ནས་ཁྲིམས་གཏུག་བྱས་ཡོད་ར། ཡིན་ན་དབུས་ཀྱིས་ས་གནས་ལ་འོས་བསྡུ་བྱེད་ཤོག་ལབ་ནས་ས་གནས་དཀའ་ངལ་འཕྲད་ནས་འོས་བསྡུ་བྱེད་མ་ཐུབ་གནས་སྟངས་དེ་ཆགས་ཡོད་ར། བྱས་ཙང་ཁྲིམས་ཞིབ་ཁང་ད་ལྟ་ཁྲིམས་གཏུག་བྱས་ཏེ་དབུས་ག་འདྲས་སེ་གནས་སྟངས་ཆགས་རེད། ད་ལྟ་དབུས་ནས་གསལ་བསྒྲགས་ག་རེ་གནང་ཡོད་མེད་བརྒྱུད་རིམ་ག་འདྲས་འགྲོ་ཡོད་མེད་དེ་རྣམས་གསར་འགོད་པ་རྣམ་པ་ཚང་མས་ཀྱིས་མཁྱེན་གསལ་རེད་བ། ད་ད་ལྟ་གནས་སྟངས་ག་རེ་ལྷག་ཡོད་རེད་ཞུས་པ་ཡིན་ན། ང་ཚོས་མ་གི་ས་གནས་ལ་འགྲོ་ཡོང་དུས་སྐབས་སུ་ས་གནས་ལ་ངས་གོང་དུ་ཞུ་བ་ནང་བཞིན་གྱི་དབུས་ནས་གསལ་བསྒྲགས་གནང་བ་དང་ས་གནས་ཀྱི་ནང་ལོགས་ལ་མང་ཚོགས་ཀྱིས་འོས་བླུག་ཐུབ་ཀྱི་ཡོད་དང་ཐུབ་ཀྱི་མེད་པའི་གནས་སྟངས་འདི་གས་འདིའི་བར་ལ་བར་སྟོང་ཅིག་མཐོང་གི་ཡོད་པ་སོང་ཙང་ད་རིང་བར་བརྒལ་བཀའ་འཁྲོལ་དེ་ཞུ་གི་ཡོད་ཞུ་ཡས་འདི་འདི་རེད། ད་ང་ཚོས་ཞུ་ཡས་འདི་རིམ་པས་ད་ལྟ་དྲི་བ་འདི་དང་ཞིབ་ཕྲའི་གི་གནས་ཚུལ་འདི་ཁམས་ཕྱོགས་དངོས་གཞི་འགྲོ་དུས་སྐབས་སུ་རང་བཞིན་གྱིས་གསལ་བོ་ཡོང་གི་རེད་བསམ་གྱི་འདུག་ལགས། ལགས། ཨ་ནི་གལ་སྲིད་སང་ཉིན་ད་བར་བརྒལ་ཚོགས་གཙོ་གི་དམ་འབུལ་དེ་འགོ་བཙུགས་པ་ཡིན་ན་ཨ་ནི་ད་ལྟའི་གི་ཁྲིམས་གཏུག་གི་གནས་སྟངས་དེ་ག་རེ་གནས་ཀྱི་ཡོད་ན། རྩ་བའི་དེ་འདྲ་རེད། འདི་ཁྲིམས་གཏུག་དེ་རིམ་པས་འགྲོ་གི་རེད། གང་ཡིན་ལ་མ་ལྟོས་པའི་འགྲོ་གི་རེད། ཡིན་ན་ཡང་ད་འདི་གི་འབྱུང་འགྱུར་གྱི་གནས་སྟངས་ག་རེ་ཆགས་དང་མ་ཆགས་ཟེར་ཡ་དེ་ཁོ་ད་རིམ་པས་ལྟ་ཡ་རེད་བ། ཡིན་ན་ཡང་ང་ཚོ་གི་གནད་འགག་ག་རེ་མཐོང་གི་ཡོད་རེད་ཞུས་པ་ཡིན་ན། གནད་འགག་ཆེ་ཡ་དེ་ད་ལྟའི་བཀུར་འོས་སྤྱི་འཐུས་བདམས་ཐོན་བྱུང་པ་འདི་གའི་ཚང་མ་ལོ་ལ་ཡང་མང་ཚོགས་ཀྱི་ད་ལྟ་ངས་ཞུ་ཡ་དེ་ཨིན་ཇིའི་ཐོག་ནས་ཞུ་བ་ཡིན་ན་ལེ་ཇི་ཊི་མེ་སི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་གལ་སྲིད་ད་ལན་གྱི་གནས་སྟངས་འདིའི་ཐོག་ནས་བར་བརྒལ་བཀའ་འཁྲོལ་མ་ཐོབ་པའི་དབང་དུ་བཏང་པ་ཡིན་པ་ཡིན་ན་གནས་སྟངས་ག་འདྲས་ཤིག་ཆགས་ཀྱི་རེད་པས་རེད་བ། ད་ལྟ་འདི་རྣམ་པ་ཚོ་གིས་ང་ཚོ་གི་འོས་བསྡུའི་བརྒྱུད་རིམ་འདིའི་ནང་ལོགས་ལ་ཨེག་སི་ཀླུ་ཤན་དང་ཨིན་ཀླུ་ཤན་མང་པོ་ཅིག་ཡོད་པ་འདི་རྣམ་པ་ཚང་མས་མཁྱེན་གསལ་རེད་བ། འདི་གི་གནས་སྟངས་ཐོག་ནས་ཞུ་གི་ཡོད་རེད་ལགས།